ལ་ཡ་རི་རྒྱུད་དུ་བ་ཕྱིན་པའི་ཁ་ཐུག་ལ་ཡ། ཨ་ནི་ད་ཅིག་ག་ཚོད་རེད། མོ་ཊ་ཁྱུག་ཁྱུག་བཀག་ཨ་ནི་ཅིག་ཡུལ་པ་ཚོ་ཐུག་བྱས་ཏེ་ཨ་ནི་ང་ཚོ་ད་ག་འདྲ་ཅིག་ཕ་མེས་ནས་ཨ་ནི་སངས་རྒྱས་པའི་ཆོས་ཀྱི་རྗེས་སུ་འབྲང་མཁན་ཅིག་རེད་པ། ཨ་ནི་སངས་རྒྱས་པའི་ཆོས་ཟེར་དེ་ག་རེ་ཟེར་ལབ་ན། ད་མང་ཆེ་གིས་ཨ་ནི་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ད་དེ་བསམ་བློ་ལོག་ཤེས་ཀྱི་འདུག་བ། ད་དེ་རེད། ད་ཨ་ནི་སངས་རྒྱས་ཆོས་དགེ་འདུན་ཟེར་དེ་ག་འདྲ་ཞིག་རེད་ཟེར་ལབ་ན། ཨ་ནི་ཤོད་མཁན་མི་འདུག་བ། ཨ་ནི་སྐབས་རེ་ངས་སྐད་ཆ་དྲི་གི་ཡོད། ཨ་ནི་སངས་རྒྱས་དང་ང་ཚོས་སངས་རྒྱས་ལ་སྐྱབས་སུ་ཟེར་སངས་རྒྱས་དེ་དང་ཨ་ནི་ཚངས་པ་དང་ཁྱབ་འཇུག་དང་དབང་ཕྱུག་དེ་ཚོ་གཅིག་པ་རེད་པས་ཟེར་ལབ་ན་གཅིག་པ་རེད་ཟེར་འདུག་བ། བྱས་ཙང་ཀ་ད་གང་ལྟར་མ་ཤེས་པའི་ད་རྟགས་རེད་བ། བྱས་ཙང་ཀ་ང་རང་ཚོ་དེང་དུས་རྣལ་འབྱོར་བརྩོན་རྣམས་ཐོས་པ་ཉུང་ཟེར་གསུངས་བཞག་པ་དེ་གོ་ཡག་འདུག་བ། ད་ཅིག་དཔེར་ན་ད་ཅིག་མི་ཆོས་ལ་ཡ་དཔེ་དེ་ཤེས་པོ་ཅིག་ད་ལོ་གསུམ་ཕྱོགས་གསུམ་སྡོད་ཡག་གི་མཚོན་པའི་ཅིག་སྔགས་འདྲ་བགྲངས་ཅིག་བསགས་སྦྱང་འདྲ་བྱས་བྱས་དེ་ངས་དེ་འདྲ་གི་ནང་ལ་ཡིན་ནའི་ཅིག་སློབ་སྦྱོང་ཞེ་དྲག་རང་མ་བྱུང་བ་བྱས་བྱས་ཨེ་མི་དད་པ་རང་གི་ཐོག་ནས་འགྲོ་བསྡད་མཁན་ཡོད་རེད། ད་དེ་ཚོ་ལ་གསུང་གི་ཡོད་རེད། ད་དེ་རིང་ཁ་སང་ང་རང་ཚོ་སྤྱིར་བཏང་གི་ད་སངས་རྒྱས་པའི་ཆོས་ལ་དད་པ་བྱེད་མཁན་ང་རང་ཚོ་སངས་རྒྱས་པའི་ཆོས་ལ་དད་པ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ཆོས་ཀྱི་གནད་འགག་པོ་ཤེས་ཀྱི་ཡོད་མ་རེད། སངས་རྒྱས་པའི་ཆོས་ཀྱི་ཅིག་མི་འདྲ་བ་རུ་ག་རེ་ག་རེ་ཡོད་མེད་དེ་ཤེས་ཀྱི་མི་འདུག་ག། བྱས་ཙང་ཀ་ནམ་རྒྱུན་ངས་འདི་བཤད་བསྡད་ཀྱི་ཡོད། ང་ཚོ་སངས་རྒྱས་པའི་ཆོས་བྱེད་མཁན་ཚོ་ད་དུས་རབས་21པའི་སངས་རྒྱས་པའི་ཆོས་པ་བྱེད་དགོས་རེད། ད་འདི་ག་རེ་ཟེར་ལབ་ན། ང་ཚོ་དེ་སྔ་ཕན་ཆད་ད་སོ་སོ་ཕ་མེས་ནས་ཨ་ནི་སངས་རྒྱས་པའི་ཆོས་བྱེད་ཀྱི་ཡོད། ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་ཟེར་ཚོར་བྱེད་ལབ། ང་ཚོ་བོད་པ་ནང་ཚགས་ཆ་བཞག་ན་བོད་པ་ཆ་བཞག་ན་མང་ཆེ་ད་ཞབས་བརྟན་འདྲ་སྒྲུབ། ཨ་ནི་འདུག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 ་ཟེར་འགྲོ་བསྡད་ཀྱི་འདུག་བ། ཨ་ནི་སྔགས་ར་བགྲངས། ཨ་ནི་ཕྱག་འཚལ་སྐོར་སྦྱོང་ར་བྱས་ཡག་པོ་ད་རེད། རེད་དེ་ཡིན་ནའི། ང་ཚོས་ད་ཉམས་མཇལ་བསྡད་པའི་སངས་རྒྱས་ཀྱི་ཆོས་དཔལ་ནཱ་ལེནྡྲའི་ཆོས་བརྒྱུད། ད་གོང་དུ་ད་གསོལ་འདེབས་བཏབ་པ་དེའི་དེ་གི། དེའི་གོང་གི་དཔེར་ན་ང་ཚོ་ཤེས་རབ་སྙིང་པོ་བཏོན་དེ་ད་འདི་གི་དོན་དག་དཔྱིས་ཕྱིན་པ་གཅིག་གི་ལེགས་པར་བཤད་པའི་གཏན་ལ་ཕབ། དེ་ཡང་དགག་བཞག་སྤང་གསུམ་གྱི་ཐོག་ནས་དགག་བཞག་སྤོང་གསུམ་གྱི་ཐོག་ནས་གཏན་ལ་ཕབ་ནས་དེ་འདྲ་ཅིག་གི་ད་སྤུས་དག་པོ་ཅིག་ཡོད་བསྡད་པ་དེ་དོ་སྣང་མེད་པ་བྱས། ཨ་ནི་ད་འདུག་སེ་འགྲོ་བསྡད་ཡ་དེ་གང་ལྟར་རྗེས་ལུས་རེད་ཤག། ས་དེ་འདྲ་ཡིན་དུས་ད་དེ་རིང་ཁ་སང་འཛམ་བུ་གླིང་འདི་ཅིག་ད་ག་ཚོད་རེད། དཔེར་ན་ཅིག་སྤྱིར་བཏང་ཤེས་ཡོན་ཡིན་ནའི་རེད། ཅིག་མི་ཚེ་སྐྱེལ་སྟངས་ཡིན་ནའི་རེད། མང་པོ་ཅིག་ད་ག་ད་ཡར་རྒྱས་འགྲོ་གི་འདུག་ག། ས་དེ་འདྲ་ཞིག་ད་ཡར་རྒྱས་ཕྱིན་པའི་ཁ་ཐུག་དེ་སོ་སོའི་ཅིག་ཕ་མེས་ཀྱི་ཆོས་དེ་ཅིག་གང་ལྟར་ཅིག་ད་དད་པ་གཅིག་པོའི་ཐོག་ནས་འགྲོ་བ་མ་ཡིན་པ། ཨ་ནི་ཅིག་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་རང་ག་འདྲ་ག་འདྲ་ཡིན་པ་དེ་རིགས་ཤེས་པ་ཞིག་བྱས་ནས། ཨ་ནི་སངས་རྒྱས་པའི་ཆོས་ཉམས་ལེན་བྱེད་ཀྱི་ཡིན་ན། ཨ་ནི་དུས་རབས་21པའི་སངས་རྒྱས་པའི་ཆོས་པ་ཆགས་ཀྱི་ཡོད་རེད། ཞེས་ང་རང་ཚོ་སྔ་མོའི་ལུགས་སྲོལ་ཅིག་འདུག་སེ་ཕྱིན་པ་ཡིན་ན། ཨ་ནི་འགག་ལ་ཐུག་ན་ཞེ་དྲག་ཞེ་དྲག་རང་སྐད་མེད་པའི་བཟོ་འདྲ་ཅིག་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ང་ཚོ་སློབ་གཉེར་བྱེད་ཡ་དེ། ཆོས་ལ་སློབ་སྦྱོང་བྱེད་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག། འདིར་ད་ག་སྐབས་སུ་བབ་པ་སྐབས་སུ་བབ་པ་ཞུ་དགོས་རེད་པས། ད་དེ་རྒྱ་ཡི་ཆོས་གྲོགས་ཁྱེད་རང་ཚོ་ད་མང་པོ་ཅིག་འདུག་སེ་ཡོད་རེད། ད་ཁྱེད་རང་ཚོ་ཡིན་ནའི་དེ་དེ་བཞིན་བྱས་ནས་ཅིག་སློབ་སྦྱོང་ཐོག་ལ་ཡ་ཅིག་དོ་སྣང་རོགས་ཆེ་ཙམ་བྱས་ནས། ད་ཕ་གི་སྦྱང་བརྩོན་རོགས་བྱེད་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག། སོ་སོ་རང་ཉིད་ཀྱི་ཉམས་ལེན་བྱེད་ཀྱི་ཐོག་ནས་ཆ་བཞག་པ་ཡིན་ན་ཡང་། གང་ལྟར་ཅིག་སངས་རྒྱས་པའི་ཆོས་ཀྱི་ཐབས་དང་ཤེས་རབ་ཀྱི་འགྲོ་སྟངས་འདི་དེ་ཡག་པོ་ཅིག་ཤེས་པའི་ཐོག་ནས་ཨ་ནི་ཉམས་ལེན་བྱས་ཡོང་པ་ཡིན་ན། ཁོ་དད་པ་དེ་རྒྱུ་མཚན་མཐོང་བའི་དད་པ་ཡིན་དུས་ཙང་ནས་ཤེས་ནས་དད་པ་ཐོབ་པ་ཟེར་ཡག་གི་དད་པ་བརྟན་པོ་དེ་ཆགས་ཀྱི་ཡོད་རེད། གཞན་ཅིག་ཡིན་པ་རེད་ཡིན་པ་རེད་ཟེར་ཡག་ཅིག་འདུག་ཕྱིན་བཞག་པ་ཅིག་གིས་བརྟན་པོ་གང་ཡང་མི་འདུག་བ། རྩ་བ་བརྟན་པོ་གང་ཡང་ཡོད་མ་རེད་པ། ད་དེ་འདྲ་ཡིན་དུས་ད་འདི་གསུང་ཡ་དེ་རེད། ད་དེའི་གཞུག་དེ་མང་ཐོས་ཉམས་ལེན་གནད་ལ་མི་མཁས་ཤིང་ཟེར། ད་དེ་ཡང་ང་རང་ཚོ་ཅིག་གཞུང་སྦྱང་མཁན་ཚོ་ལ་ཡང་དེ་གོ་དགོས་ཡ་ཞིག་འདུག་ག། ད་ཡང་ཨ་ནི་དབུ་ཕར་གྱིས་མཚོན་པའི་གཞུང་དེ་དེ་བལྟས་པ་རེད། དེའི་རིགས་ཅིག་མ་རྒྱུད་ཐོག་ལ་ཞེ་དྲག་ཅིག་མ་སླེབས་བསྡད་པའི་བཟོ་འདྲ་ཅིག། ཆོས་དེ་ཅིག་མི་ཚེ་སྐྱེལ་ཡག་གི་རྒྱུ་ཆའི་བཟོ་འདྲ་ཅིག། ང་རང་ཚོ་སྔགས་ཀྱི་གཞུང་དེ་ཚོ་གྲས་སྦྱངས་ནས་སྦྱངས་པའི་འབྲས་བུ་རུ་དེ་གྲོང་ཆོག་རྒྱག་ཡག་གི་བཟོ་འདྲ། ཨ་ནི་གཞུང་གི་དཔེ་ཆ་བལྟས་པ་དེ་དཔེ་ཆ་ལྟ་མཁན་དེ་གིས་ཅིག་ཁ་བདེ་པོ་བྱས་བཟོ་ཞིག་མ་གཏོགས་ངོ་ཐོག་ཅིག་དཔེ་ཆ་བལྟས་པའི་ལག་རྗེས་ཕྲན་བུ་ཅིག་གིས་རྒྱུད་དུལ་བ། དཀའ་ངལ་འཕྲད་དུས་ཅིག་བསམ་བློ་གཏོང་སྟངས་ཕྲན་བུ་ཅིག་གིས་མི་འདྲ་ཡོད་ཐུབ་པ་ཅིག་དགོས་རེད་པ་ད། ས་དེ་འདྲ་ཡིན་དུས་དངོས་གནས་བྱས་ན་ང་ཚོ་བསྡུས་གྲྭ་བསླབ་པའི་ཁ་ཐུག་ནས་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་ནས་ལབ་པའི་ཁ་ཐུག་ནས་སྐད་ཅིག་མ་ཟེར་ཡ་དང་མི་རྟག་པ་ཟེར་ཡ་དེ་ཚོ་སྤྲད་དེ་བློ་ལ་ཅིག་དགེ་རྒན་གྱིས་ཡིན་ནའི་ངོ་སྤྲད། དགེ་ཕྲུག་སོ་སོ་ཡིན་ནའི་ཏོག་བསམ་བློ་བཏང་ནས་ཕྱིན་པ་ཡིན་ན། ཨ་ནི་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ནས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གསུངས་བཞག་དེ་ཚོའི་གྲས་ཐོག་ནས་མར་འདུག་བློ་ལ་ཅིག་སླེབས་པ་ཡིན་ན། ཨ་ནི་དངོས་གནས་ཅིག་སོ་སོ་རང་ཉིད་ཡིན་ནའི་ཅིག་བསམ་བློ་བཏང་ཡོད་བསྡད་པ་ཅིག་དང་། བསྟན་པ་སྤྱི་ལ་ཡིན་ནའི་ཅིག་གི་བསྟན་པའི་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་ཡོང་གི་རེད་པ། ས་དེ་འདྲ་ཡིན་དུས་གང་ལྟར་མང་ཐོས་ཉམས་ལེན་གནད་ལ་མི་མཁས་ཤིང་། འདིའི་གཞུག་གུ་དེ་ཕལ་ཆེར་གསུང་རབ་དག་ལ་ཕྱོགས་རེའི་མིག་ཟེར་ཡ་དེ་ནན་པོ་རེད་ཤག་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ད་ཅིག་ཆོས་བརྒྱུད་མི་འདྲ་བ་ཡོད་རེད། དེའི་དེ་ཚང་མ་ལོ་ཁུངས་གཏུགས་ས་ནཱ་ལེནྡྲ་ཡོང་བསྡད་པ་གཅིག་པ་རེད། ད་རྒྱུད་སྡེ་མི་འདྲ་མི་འདྲ་གི་ཐོག་ནས་ཨ་ནི་ཅིག་སྔགས་དང་འབྲེལ་བའི་ཉམས་ལེན་བྱེད་སྟངས་དེ་འདྲའི་ད་མི་འདྲ་མི་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་རྩ་བ་ད་དེ་ཁུངས་གཏུགས་ས་གཅིག་པ་ཆགས་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ག་ཚོད་བོད་སྐད་སྔ་འགྱུར་རྙིང་མ་ཆ་བཞག་ན་ཨ་ནི་སློབ་དཔོན་ཐུགས་རྗེ་ཅན་དང་ཨ་ནི་གཞུང་དེ་ཡི་དེ་གཙོ་བོ་མཁན་ཆེན་ཞི་བ་འཚོ་ནས་མར་ཡོང་བསྡད་པ་རེད། ཚད་མའི་གཞུང་དེ་ཡི་དེ་བྱས་ད་གང་ལྟར་ནཱ་ལེནྡྲའི་མཁས་པའི་གཙུག་རྒྱན་ཆགས་བསྡད་ཡོད་རེད། དེ་འདྲ་མ་བྱས་ནས་བཀའ་བརྒྱུད་ཆ་བཞག་ནས་མར་མི་དྭགས་གསུམ། ཨ་ནི་མར་པ། ཨ་ནི་ཁོང་གིས་ནི་ད་བླ་མ་རྒྱ་གར་མི་མཁས་པ་མང་པོ་ཡོད་པའི་ནང་ནས་གཙོ་བོ་པཎ་ཆེན་ནཱ་རོ་པ་ད་ཆགས་བསྡད་ཀྱི་ཡོད་རེད། ནཱ་རོ་པ་སྔ་མོ་ནཱ་ལེནྡྲའི་ཡང་མཁས་པ་ཆགས་བྱས་བྱང་ཁོག་གསུང་མཁན་ཡིན་ན་གཅིག་རེད་འདུག་སེ་རེད། ཨ་ནི་ས་སྐྱ་ཆ་བཞག་ན་བིར་ཝ་པ། ཕྱིས་ཨ་ནི་རིག་པ་འཛིན་པའི་བརྟུལ་ཞུགས་ལ་གནས་ནས་འདུག་སེ་ཟེར་ནས་ཨ་ནི་བིར་ཝ་པ་ཞེས་གསུངས་ཡིན་པ་རེད། སྐུ་ཚེ་སྟོད་ལ་ཡང་གནས་བརྟན་ཆོས་སྐྱོང་ཟེར་ཡ་དེ་རེད། བྱས་བྱས་ནཱ་ལེནྡྲའི་མཁས་པ་རེད་འདུག་བ། ཨ་ནི་བཀའ་གདམས་གསར་རྙིང་ཆ་བཞག་ན་ཇོ་བོ་རྗེ། ཨ་ནི་བི་ཀྲ་མ་ལ་ཤཱི་ལའི་མཁས་པ། ཨ་ནི་གང་ལྟར་ནཱ་ལེནྡྲའི་མཁས་པའི་ད་གཞུང་གི་རྗེས་སུ་འབྲངས་ནས་ནི་ཅིག་ཆགས་བསྡད་ཀྱི་ཡོད་པ་ད་གསལ་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ཙང་ནས་བོད་གངས་ཅན་གྱི་ལྗོངས་ཀྱི་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཇོ་ནང་བ་ད་ཚང་མ་ལོ་ནཱ་ལེནྡྲའི་ཆོས་བརྒྱུད་ནས་ཡོང་བསྡད་པ་ཅིག་གཅིག་པ་རེད་འདུག་ས་དེ་འདྲ་ཡིན་དུས་དེའི་རིགས་ཆ་ཚང་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་བརྒྱུད་དེའི་རིགས་ཚང་མ་ལོ་ཁུངས་གཏུགས་ས་གཅིག་ཡིན། ས་ཆ་འབྱུང་ཁུངས་གཅིག་ནས་ཡིན་བསམ་པའི་ཐོག་ནས་ང་རང་ཚོ་ཕན་ཚུན་གཅིག་གིས་གཅིག་ལ་ཡ་གཞུང་ཕན་ཚུན་གོ་བསྡུར། གཞུང་ཕན་ཚུན་བལྟས། དེ་འདྲ་བྱས་ན་ཞེ་དྲག་ཡག་པོ་རེད། གཞན་དགེ་ལུགས་ནང་ཚགས་ཆ་བཞག་ནས་ཅིག་སོ་སོ་སོའི་ཡིག་ཆ་དེ་མ་གཏོགས་ཞིབ་རང་ཅིག་མ་མཐོང་བསྡད་པའི་བཟོ་འདྲ། ཡིག་ཆའི་ནང་ལ་བཤད་བཤད་པའི་མཚན་ཉིད་དང་ངོ་བོ་དང་རྣམ་གྲངས་ཟེར་དེ་བཤད་དུས་ཙང་ནས་ཅིག་ངེས་པོ་ཞེ་དྲག་བཤད་རྒྱུ་དེ་ངས་རྗེ་རིན་པོ་ཆེ་གི་གསུང་སྤྱི་ཆིངས་དེ་ཡི་དེ་ཡང་ཞེ་དྲག་རང་རྒྱུས་མེད་པའི་བཟོ་འདྲ། ཡིག་ཆ་སྤྱི་ཆིངས་དེ་ཡང་རྒྱུས་མེད་པའི་བཟོ་འདྲ། བྱེད་དུས་ཙང་ནས་ཕལ་ཆེར་གསུང་རབ་དག་ལ་ཕྱོགས་རེའི་མིག་ཟེར་དེ་གསུངས་འདུག་བ། ད་དེ་ནས་གལ་ཆེ་ཤོས་ཅིག་ལུང་དོན་རིགས་པས་འབྱེད་པའི་མཐུ་མེད་པས་ཟེར་དེ། ད་སངས་རྒྱས་རང་གིས་ཨ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་གསུངས་འདུག་བ། བཅོམ་ལྡན་འདས་ཁོ་རང་གིས། མཚམས་མཚམས་ངས་དེ་རྩེད་མོ་རུ་བརྩིས་ནས་མི་བཅོམ་ལྡན་འདས་ལ་ངས་གུས་ཞབས་ཆེན་པོའི་ཐོག་ནས་ངས་རྩེད་མོ་རུ་བརྩིས་བྱས་ཞུས་བསྡད་ཀྱི་ཡོད། མཚམས་མཚམས་ལ་ཡ། བཅོམ་ལྡན་འདས་འདི་གསུང་དགོས་ཡ་དེ་ངས་ཨ་ནི་གདུལ་བྱའི་ཁམས་དང་མོས་པ་དང་གཅིག་གི་བག་ལ་ཉལ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་དེའི་ཁམས་དང་བསྟུན་པ་བྱས་ནས་ཨ་ནི་གསུངས་ཡོད། བྱས་ཙང་ཀ་ཁྱེད་རང་ཚོས་ངའི་བཀའ་རེད་ཟེར་ནས་ངའི་བཀའ་ཡིན་པ་ཙམ་རྒྱུ་མཚན་དུ་བྱས་ནས་ལམ་སང་དེ་ཡིད་ཆེས་བྱས་ན་ཁྱེད་རང་ཚོ་གཞུག་གུ་མགོ་རྙོག་ལང་གི་རེད་ད། ག་རེ་ཟེར་ན་བཅོམ་ལྡན་འདས་ཀྱིས་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས་དཔེར་ན་ཕུང་པོ་ལྔ་ནི་ཁུ་རུ་ཁུ་ཁུ་བ་པོ་ནི་གང་ཟག་གོ་གསུངས་བཞག་པ་དེ་ཧ་ལམ་ཧ་ལམ་ཨ་ནི་ཉེ་བར་ལེན་པ་ཕུང་པོ་འདི་ཁུར་མཁན་གྱི་ཉེ་བར་ལེན་པ་པོ་ཅིག་ཡོད་པ་འདྲ་པོ་ཅིག་གསུང་གི་འདུག་ག་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་ལུང་ཙམ་རྒྱུ་མཚན་དུ་བྱས་ཏེ་ཡང་དག་པ་རེད་ཟེར་ལབ་དགོས་བྱུང་ན་ཁག་པོ་འདུག་ག་ད་ག་ནང་བཞིན་གྱི་ཨ་ནི་ཕྱི་དོན་བཀག་པའི་མདོ་ཡོད་རེད། ད་དེ་འདྲ་དེ་འདྲ་གི་ཨ་ནི་ད་མདོ་མང་པོ་འདུག་ག་ས་དེ་འདྲ་ཡིན་དུས་བཅོམ་ལྡན་འདས་རང་གིས་ ད་བཅོམ་ལྡན་འདས་རང་གིས་གསུངས་བཞག་པའི་བཀའི་ནང་ལོགས་ལ་འདྲ་མི་འདྲ་མང་པོ་ཅིག་ཡོད་པ་དེ་དོན་གྱིས་ཞལ་གྱིས་བཞེས་ནས། ད་གདུལ་བྱ་ཚོས་དེ་ཞིབ་འཇུག་བྱས་ནས་གཙོ་བོ་རིགས་པས་དཔྱད་ནས་ཨ་ནི་ཁས་བླང་དགོས་རེད་ཟེར་ནས་གསུངས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ལུང་དོན་རིགས་པས་འབྱེད་པའི་མཐུ་མེད་པས་ཟེར་ཡ་དེ་དཔེ་ཆ་གཅིག་བལྟས་ནས་ཨོ་དེ་ད་དེ་རེད་ཟེར་ཡ་དེ་རེད་མི་འདུག་ག་ཅིག་དཔེ་ཆ་འདྲ་མི་འདྲ་བལྟས། ཨ་ནི་གུང་བསྒྲིགས། ཨ་ནི་ང་རང་ཚོའི་ནམ་རྒྱུན་ཡང་དེ་གཞུང་ཚོའི་ནང་ལ་རྒྱ་གར་མཁས་པའི་གཞུང་ནང་ལ་ཡོང་བསྡད་ཡ་དེ། གཞན་ལུགས་དགག་པ་རང་ལུགས་བཞག་པ་དེ་ལ་རྩོད་པ་སྤོང་བ་ཟེར་ཡ་ད་དེའི་རིགས་ད་ཏུ་དཔྱད་བསྡུར་བྱས་ནས། དེ་ནས་ཨ་ནི་སོ་སོའི་སེམས་ནང་ལོགས་ལ་ཡ་གང་ལ་ཨ་ནི་རིགས་པའི་རྒྱུ་མཚན་ཡོད་དེ་ངས་གནོད་པ་མེད་དེ་ངས། ད་དེ་ནི་ཁས་བླང་དགོས་ཀྱི་ཡོད་རེད། ཨ་ནི་དེ་ལུང་རིགས་ཀྱིས་གཏན་ལ་ཕབ་པ་ཙམ་དུ་མ་ཡིན་པས། རིགས་པས་གཏན་ལ་ཕབ་པ་ཙམ་དུ་མ་ཡིན་པས། ཚུར་དེ་སོ་སོའི་ཉམས་ལེན་ལ་ཡང་དྲིལ་ནས་རྒྱུད་ཐོག་ལ་སྐོར་བྱེད་འདུག་བསམ་གཏོང་དང་། ཨ་ནི་ཕ་གིའི་འགུལ་སྐྱོད་ཅིག་ཐེབས་བཟོ་ལྟ་ཆགས་ཀྱི་འདུག་ན། ཨ་ནི་ཁོ་སྐྲག་སྡུག་བེར་ཆགས་པ་རེད། བྱས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས། ད་ལུང་དོན་རིགས་པས་འབྱེད་པའི་མཐུ་མེད་པས། བསྟན་པའི་གནད་རྣམས་རྫོགས་པའི་དམ་པ་མཆོག་མཁས་པ་དགྱེས་པའི་ལམ་དང་བྲལ་མཐོང་ནས་ཟེར་གསུངས་བཞག་ད་དེ། དེ་དུས་རྗེ་རིན་པོ་ཆེས་འདི་གསུངས་པ་རེད་ཟེར་ནས་ཕར་དེ་བཞག་བཞག་མ་རེད། ད་ལྟ་ང་རང་ཚོ་ཅིག་སོ་སོ་དངོས་ཡོད་གནས་ཚུལ་ལ་མར་འབྲེལ་ནས་བསམ་བློ་བཏང་ནས་ཅི་ད། རྗེ་རིན་པོ་ཆེས་གསུངས་བཞག་དེ་ད་ལྟ་ཡང་དེ་ཡོད་པའི་བཟོ་ཞིག་འདུག་ག་དེའི་དེ་ང་ཚོ་བསམ་བློ་བཏང་བ་དཔེ་གལ་ཆེན་པོ་རེད། སོང་ཨ། དེ་འདྲ་ཞིག་རེད། ད་འདི་འདྲའི་འདྲ་བོའི། ད་དཔེ་ལྟ་དུས་ཙང་ནས་ང་རང་ཚོའི་བློ་ཕྱོགས་སུ་ལྷུང་བ་མ་ཡིན་པ། བློ་གཟུར་གནས་པའི་ཐོག་ནས་དངོས་ཡོད་གནས་ཚུལ་བརྟག་དཔྱད་བྱེད་པའི་ཁ་ཐུག་ལ་བློ་གཟུར་གནས་པ་དེ་ཞེ་པོ་ཅིག་དགོས་ཀྱི་འདུག་ག་གལ་ཆེན་པོ་འདུག་ག་བཞི་བརྒྱ་པའི་གཟུར་གནས་བློ་ལྡན་དོན་གཉེར་བ་ཞེས་གསུངས་པ་རེད། གཟུར་གནས་པ། བློ་དང་ལྡན་པ། གཟུར་གནས་པ་ཟེར་ནས་ཇོ་ལོས་རུ་ཅིག་བྱས་པ་ཡིན་ནའི་ཆོག་གི་ཡོད་མ་རེད། རྣམ་དཔྱོད་དང་ལྡན་པ་ཅིག་ཡ། འདིའི་ཐོག་ལ་ད་ཆོས་ཉམས་ལེན་བྱེད་ཡ་ཆགས་ཡོང་དུས་ཙང་ནས་དོན་གཉེར་ཡོད་པ། གཟུར་གནས་བློ་ལྡན་དོན་གཉེར་བ། ས་དེའི་རྗེ་རིན་པོ་ཆེས་གསུང་ཡ་དེ་རེད། གང་དག་ཕྱོགས་འཛིན་མུན་པས་མ་བསྒྲིབས་ཤིང་། ཞེས་འདི་གསུངས་པ་ནང་བཞིན་གྱི་ད་གང་དག་ལེགས་ཉེས་འབྱེད་པའི་བློ་ཡི་རྣམ་དཔྱོད་ཡོད་བསྡད་པ། ཨ་ནི་དོན་གཉེར་ཡོད་པ། དེ་འདྲ་ཞིག་ད་དགོས་ཀྱི་ཡོད་རེད། ད་ཆོས་བྱས་ཏེ་མ་བྱས་སོ་སོ་རང་དབང་རེད་ད། འོ་ད་ཆོས་ལ་སྐུར་བ་བཏབ་ནས་སོ་སོ་རང་དབང་རེད། ད་ཆོས་བྱེད་ཀྱི་ཡིན་ན་དེའི་དོ་སྣང་ཡག་པོ་ཅིག་བྱས། ཡག་པོ་ཅིག་ཤེས་པ་བྱས། གནད་འགག་ག་རེ་འདུག་ག་ས་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་དེ། ཉི་མའི་འོད་ཟེར་དག་གིས་པདྨོ་གང་བྱེད་ལྟར། གསུང་གི་འོད་ཟེར་དག་གིས་འཇིག་རྟེན་གསལ་བར་མཛད། ཞེས་གསུངས་བཞག་དེ་དངོས་གནས་དྲང་གནས་རེད་ཤག་འཛམ་བུ་གླིང་འདི་ག་ཆོས་ལུགས་མང་པོ་བཞག་ཡོད་རེད། ད་ང་